ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ནས་ཕྱི་ཟླ་5་པའི་ཚེས་5་ཉིན་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་རྙོག་དྲ་སྐོར་ལ་ཨ་ནི་ཡང་དེ་རིང་བརྙན་ཐུང་10་པ་ཅིག་གསན་ན། དེ་བཞིན་ད་ལྟའི་ཆར་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་ཏེ། ཁ་སང་རྒྱ་གར་གྱི་ནང་ལ་དྲག་སྤྱོད་ཚོགས་པའི་དཀའ་ངལ་དེ་བྱུང་བ་ནས་བཟུང་སྟེ་ད་ལྟའི་དེ་འདྲ་དཀའ་ངལ་འཕྲད་རྒྱབ་ལོགས་ཧང་དེ་བས་ད་ཅིག་འཆར་གཞི་བཏིང་ནས་ཡང་མེད་ན་བྱེད་ཀྱི་བྱེད་མཁན་གཙོ་བོ་དེ་པ་ཀི་སི་ཐན་ཡིན་པའི་དེ་འདྲ་གང་ལྟར་བས་ལྟ་སྟངས་ཅིག་གི་ཐོག་ནས་རྒྱ་གར་གྱི་ངོས་ནས་པ་ཀི་སི་ཐན་ལ་བ་ད་ཅིག་ད་ལྟ་ཁས་ལེན་ཅིག་སློག་ཡ་གི་ཆེད་དུ་ཨ་ནི་སྔོན་མ་ད་ག་ཟེར་དེ་1960་ཚོའི་སྐབས་སུ་ད་ལྟ་བོད་ནས་ཚུར་རྒྱ་གར་དང་པ་ཀི་སི་ཐན་ལ་ཡོང་མཁན་དེ་ད་ཅིག་ད་ལྟ་སེང་གེ་ཁ་འབབ་ཀྱི་རྒྱུག་ཆུ་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་གཉིས་བར་དེར་ད་ཅིག་རྒྱུག་ཆུ་གི་ཆིངས་ཡིག་ཅིག་བཞག་འདུག་བ། རོ་དེར་སོང་ཙང་ཨ་ནི་ད་ཁ་སང་རྒྱ་གར་ནང་ལ་དྲག་སྤྱོད་པའི་དཀའ་ངལ་དེ་བྱུང་ཚར་རེ་རྗེས་ནས་རྒྱ་གར་ངོས་ནས་ལམ་སང་དེ་ད་ཅིག་ཆིངས་ཡིག་དེ་ཕྱིར་འཐེན་བྱས་སོང་ར། ཡང་མེད་ན་དེ་གི་ཆིངས་ཡིག་དེ་སྐབས་ཅིག་རིང་རྩིས་མེད་བཏང་བའི་དེ་འདྲ་གང་ལྟར་བས་ཐག་གཅོད་བྱས་སོང་བ། ད་དེ་ཤུགས་ལ་གང་ལྟར་རྒྱ་གར་གང་ལྟར་བས་ད་ཅིག་ད་དེ་ག་རེ་བསྟན་གི་རེད། ད་དེ་གང་ལྟར་ད་དེ་དེ་ད་རྒྱུག་ཆུ་ཚོ་བེད་སྤྱོད་བྱས་རྗེས་ཨ་ནི་པ་ཀི་སི་ཐན་ལ་བ་ད་ཅིག་གནབ་ཟུག་ཞིག་སྤྲད་ཡོད་པ། ཡང་མ་གང་ལྟར་བ་ད་ཅིག་དཀའ་ངལ་ཞིག་སྤྲད་ཡོད་པའི་དེ་འདྲ་གང་ལྟར་བས་ད་དེ་གསལ་བོ་གསལ་རྐྱང་བཏང་རུ་བ། ད་དེ་ཡང་ཅིག་དང་སྔོན་མ་ད་1960་ཚོའི་སྐབས་སུ་ཨ་ནི་ཁོ་གཉིས་བར་ལ་དེ་འདྲའི་གང་ལྟར་ཅིག་རྒྱུག་ཆུ་ཆིངས་བཞག་ཡ་གི་དམིགས་ཡུལ་འདྲ་བོ་དེ། ད་དེ་དེ་འདྲ་སེང་གེ་ཁ་འབབ་ཀྱི་རྒྱུག་ཆུ་དེ་རྒྱ་གར་དང་པ་ཀི་སི་ཐན་གཉིས་བར་ལ་ད་བགོ་འགྲེམས་ཏག་ཏག་ཅིག་བྱེད་ཐུབ་པས་སོ་ར། ཡང་མེད་ན་དེ་གི་རྒྱུག་ཆུ་དེ་ཆབ་སྲིད་དེར་ད་ཅིག་ལག་ཆ་འདྲ་བོ་ལ་བེད་སྤྱོད་བྱས་རྗེས་ཨ་ནི་ཕན་ཚུན་བར་དེར་ད་ཅིག་དཀའ་ངལ་ཅིག་མ་འཕྲད་ཆེད་དུ་ཨ་ནི་དེ་སྐབས་སུ་དེར་རྒྱུག་ཆུ་ཆིངས་བཞག་རུ་བ། ད་ཡིན་ན་ཁ་སང་རྒྱ་གར་དེ་ནི་ཕྱིར་འཐེན་ལས་ཕྱིར་འཐེན་བྱས་ཤུགས་ནི་ད་དེ་གང་ལྟར་རྒྱུག་ཆུ་དེ་ཆབ་སྲིད་ལག་ཆ་བེད་སྤྱོད་བྱེད་ཀྱི་ཡིན་ན་མིན་ན་ད་གང་ལྟར་དེ་གི་རྒྱུག་ཆུ་དེ་ལ་བརྟེན་རྗེས་ཨ་ནི་པ་ཀི་སི་ཐན་ལ་གང་ལྟར་དཀའ་ངལ་ཞིག་སྤྲད་ཡིན་པའི་དེ་རིང་གང་ལྟར་བས་རྣམ་འགྱུར་དེ་གསལ་བོ་གསལ་རྐྱང་བསྟན་རུ་བ། རོ་ད་དེ་འདྲའི་རྣམ་འགྱུར་བསྟན་པ་ནང་ད་ཁ་སང་སྤྱི་ཟླ་5་པའི་ཚེས་3་དང་4་སོགས་ནས་འགོ་བཙུགས་རྗེས་རྒྱ་གར་ངོས་ནས་དེ་གི་རྒྱུག་ཆུ་སོགས་ལ་བརྟེན་རྗེས་པ་ཀི་སི་ཐན་ལ་གང་ལྟར་བས་ད་དཀའ་ངལ་སྤྲད་དེ་འགོ་བཙུགས་ཚར་འདུག་བ། ད་འདི་ག་འདྲ་རེད་ཟེར་ན། ད་དེ་ག་ཚོད་ག་ས་དེ་དེ་འདྲ་སེང་གེ་ཁ་འབབ་ཀྱི་རྒྱུག་ཆུ་དང་འབྲེལ་བའི་ཐོག་ནས་ཨ་ནི་པ་ཀི་སི་ཐན་ནང་ལ་དེ་འདྲ་ད་ཅིག་ག་ད་ཕར་འགྲོ་མཁན་གྱི་དེར་རྒྱུག་ཆུ་གསུམ་ཞིག་འདུག་བ། དཔེར་ན་རྒྱུག་ཆུ་གསུམ་དེ་མིང་ལ་རྒྱུག་ཆུ་གཅིག་ལ་ཆ་འདིབ། ཨ་ནི་གཞན་མ་གཅིག་ལ་འདི་ག་ཟེར་དེ་ར་བི། ཨ་ནི་དེ་མཉམ་དུ་མཐའ་མ་དེ་ད་ངས་ག་ཚོད་མིང་དྲིས་པ་ད་གང་ལྟར་དེ་འདྲ་གི་རྒྱུག་ཆུ་གསུམ་གཅིག་ཨ་ནི་པ་ཀི་སི་ཐན་ནང་འགྲོ་ཡི་འདུག་བ། རོ་འོ་དེ་འདྲ་སོང་ཙང་ཨ་ནི་གཅིག་གི་རྒྱུག་ཆུ་གསུམ་དེ་ནང་ནས་ད་ཆ་འདིབ་ལབ་མཁན་ད་རྒྱུག་ཆུ་རོ། ད་དེ་གི་རྒྱུག་ཆུ་དེ་ད་ལྟའི་ཆར་ད་རྒྱ་གར་གང་ལྟར་བས་ད་ཅིག་བཀག་གི་ཡོད་སོ་ར། ཡང་མ་དེ་གི་རྒྱུག་ཆུ་གང་ལྟར་ཆུ་ཅིག་རོ། ད་ཆུ་དེ་ཉུང་རུ་བཏང་གི་ཡོད་དེ་འདྲ་གང་ལྟར་བས་ད་གནས་ཚུལ་ཐོན་གྱི་འདུག་བ། ཨ་ནི་དེ་གི་ཉུང་རུ་བཏང་སྟངས་རྡོག་རྡོག་གང་འདི་ད་ལྟ་རྒྱུག་ཆུ་དེ་སྒང་ལ་རྒྱ་གར་ངང་དེ་འདྲ་གང་ལྟར་བས་ཆུ་མཛོད་ཅིག་བརྒྱབ་འདུག་བ། དཔེར་ན་དེ་གི་ཆུ་མཛོད་དེ་གི་མིང་ལ་ཇམ་མུ་ཀ་ཤི་མི་རི་བག་ལི་ཧར་ལབ་མཁན་དེ་འདྲ་གང་ལྟར་ཆུ་མཛོད་རོ། ད་དེ་གི་ཆུ་མཛོད་དེ་ད་ལྟའི་ཆར་རྒྱ་གར་གི་ཆུ་བཀག་གི་ཡོད་བ། ཡང་མ་དེ་ནས་གང་ལྟར་ཅིག་དེ་རྒྱུག་ཆུ་གང་ལྟར་ཅིག་ཆུ་མཛོད་དེ་ལ་ཆུ་འདྲ་བསགས་བྱས་ཨ་ནི་པ་ཀི་སི་ཐན་ལ་ཆུ་བཏང་གི་མེད་དེ་འདྲ་གང་ལྟར་བས་ད་གནས་ཚུལ་ཐོན་གྱི་འདུག་བ། རོ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་སང་རྒྱ་གར་ངོས་ནས་ཨ་ནི་ད་དེ་དེ་འདྲ་རྒྱུག་ཆུ་ཆིངས་དེ་ཕྱིར་འཐེན་བྱས་དེ་རིགས་ཐག་གཅོད་ཙམ་མ་ཡིན་པ་ད་ད་ལྟའི་ཆར་དངོས་གནས་ཚུར་ལག་ལེན་ལ་གང་ལྟར་བས་ད་ཅིག་དཀའ་ངལ་ཞིག་སྤྲད་འགོ་ཚུགས་ད་གསལ་བོ་གསལ་རྐྱང་རེད་བ། ད་དེ་ཡང་སྤྱིར་བཏང་ཁ་སང་དང་པོ་རྒྱ་གར་ངོས་ནས་ཨ་ནི་དེའི་དེ་འདྲ་རྒྱུག་ཆུ་ཆིངས་དེ་རྩིས་མེད་བཏང་སྐབས་སུ་ཨ་ནི་དེའི་སྐབས་སུ་ང་ཚོ་ག་ཟེར་ད་ཅིག་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ཡང་མ་གང་ལྟར་ཅིག་གནས་ཚུལ་དབྱེ་ཞིབ་པ་མང་པོ་ངོས་ནས་གང་ལྟར་བས་ད་གླེང་སློང་ཞིག་ག་རེ་བྱས་ཟེར་ན། ད་དེ་དེ་འདྲ་ཁ་སང་རྒྱ་གར་ངོས་ནས་ཨ་ནི་དེ་གི་རྒྱུག་ཆུ་ཆིངས་ནས་དེ་འདྲའི་ལས་སླ་བོ་ཕྱིར་འཐེན་བྱས་པ་ནང་ལྟར་གྱི་ཨ་ནི་དེ་གི་གང་ལྟར་ད་ཅིག་པ་ཀི་སི་ཐན་ལ་ཤུགས་རྐྱེན་དང་ད་དཀའ་ངལ་སྤྲད་དེ་དེ་འདྲ་མགྱོགས་པོ་གས་སླེབས་ཐུབ་མ་རེད་ལབ་པ་རེད། དེ་ལས་ལྡོག་སྟེ་དེ་གི་ཤུགས་རྐྱེན་དང་དེ་དཀའ་ངལ་སྤྲད་དེ་ལ་བས་དེ་ལོ་མང་པོ་འགོར་གི་ལབ། ད་ག་རེ་ཟེར་ན། ད་དེ་གི་ཕའི་པ་ཀི་སི་ཐན་ལ་ཤུགས་རྐྱེན་ཞིག་སྤྲད་ཐུབ་པས་ཟེར་མ་གང་ལྟར་དེ་དཀའ་ངལ་སྤྲད་ཐུབ་ཡ་ལ་དང་པོ་དེ་ལ་ཨ་ནི་དེ་གི་རྒྱུག་ཆུ་སུ་བཀག་ཐུབ་མཁན་དེ་རེད། ད་ཅིག་ད་ཆུ་བསགས་ས་གི་རྫིང་བུ་བཟོ་འདྲ་ཡང་མེད་ན་ཆུ་མཛོད་བཟོ་འདྲ་མང་པོ་ཞིག་རྒྱག་དགོས་འདུག་དེ་ཚོ་རྒྱག་ག་ལ་ལོ་མང་པོ་འགོར་རེད་རོ། དེ་འདྲ་སོང་ཙང་ཨ་ནི་དེ་འདྲས་ཀྱི་ཐག་གཅོད་མགྱོགས་པོ་བྱས་པ་ནང་ལྟར་གྱི་ཤུགས་རྐྱེན་དེ་མགྱོགས་པོ་སྤྲད་ཐུབ་ཀྱི་མ་རེད། དེ་འདྲས་ཁ་སང་དུ་བསམ་ཚུལ་བཤད་མཁན་བྱུང་སོང་བ། ད་ཡིན་ན་དེ་འདྲས་བསམ་ཚུལ་བཤད་པ་ནང་ལྟར་གྱི་དེ་འདྲ་རང་ག་རེ་མི་འདུག་དེ་ལས་ལྡོག་སྟེ་ད་ད་ལྟའི་ཆ་ལ་རྦད་དེ་ཁོ་ཆེ་ཆུང་ཙམ་ཞིག་མ་གཏོགས་དཀའ་ངལ་འཕྲད་དེ་འགོ་བཙུགས་ཚར་འདུག་བ། རོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལན་ད་ལྟ་རྒྱ་གར་ནང་ལ་དྲག་སྤྱོད་ཚོགས་པ་གང་ལྟར་ད་ཅིག་དཀའ་ངལ་བྱུང་ཡ་སོང་། དེ་དཀའ་ངལ་དེ་གང་ལ་ད་རྒྱ་གར་གཞུང་མང་གཉིས་ཆ་གི་ལྟ་སྟངས་ཅིག་རོ། ད་དེ་རྦད་དེ་ཞེ་པོ་ཅིག་གང་ལྟར་ད་ཅིག་ཚད་མཐོ་ཡང་མ་ཞེ་པོ་ཅིག་གང་ལྟར་ད་དེ་ཨིན་ཇི་སྐད་དུ་ཞེ་པོ་ཅིག་གང་ལྟར་སི་རི་ཡ་སི་ལོ་བ། ད་གང་ལྟར་དེ་རྦད་དེ་ཞེ་པོ་ཅིག་ཛ་དྲག་པོ་ཅིག་གང་ལ་བརྩི་གི་ཡོད། ད་གསལ་པོ་གསལ་རྐྱང་རེད་བ། ད་དེ་ཡང་གང་ལྟར་ད་ལྟ་ཁ་སང་དུ་བ་ག་ཟེར་དེ་རྒྱ་གར་དེ་ད་ལྟ་རྒྱུག་ཆུ་ཆིངས་དེ་ཕྱིར་འཐེན་བྱས་ཚར་རྗེས་ལ། ཨ་ནི་ད་རྦད་དེ་པ་ཀི་སི་ཐན་གཞུང་དང་ད་མཐོ་རིམ་འགོ་ཁྲིད་མང་པོ་ངོས་ནས་ད་ཚུར་རྒྱ་གར་ལ་རྦད་དེ་སྡིགས་ར་ག་རེ་སྤྲད་ཟེར་ན། ད་དེའི་ རྒྱུག་ཆུ་ཚོ་ལ་བརྟེན་བྱས་ཨ་ནི་ང་ཚོ་པ་ཀི་སི་ཐན་དཀའ་ངལ་འཕྲད། ཨ་ནི་དེའི་སྐབས་སུ་ད་རྦད་དེ་དམག་རྒྱབ་རྒྱུ་ལ་བརྩི་གི་ཡིན་ཟེར་དེ་འདྲའི་སྐད་ཆ་བཤད་སོང་བ། ཨ་ནི་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་དེ་མཉམ་དུ་ད་པ་ཀི་སི་ཐན་བདེ་སྲུང་བཀའ་བློན་ག་རེ་ལབ་ཟེར་ན། ད་གལ་སྲིད་རྒྱ་གར་ངོས་ནས་པ་ཀི་སི་ཐན་ལ་དཀའ་ངལ་ཅིག་སྤྲད་ཡ་ཆེད་དུ་ཨ་ནི་དེ་གི་རྒྱུག་ཆུ་ཚོ་ནང་ལོགས་ད་ཅིག་ཆུ་བསགས་ས་གི་རྫིང་བུ་བཟོ་འདྲ་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་ཆུ་མཛོད་བཟོ་འདྲ་རྒྱག་ཡོད་ན་ཨ་ནི་དེའི་སྐབས་སུ་པ་ཀི་སི་ཐན་ངོས་ནས་དེ་ཚོ་རྦད་དེ་ལམ་སང་གཏོར་ཡ་ཡིན་པ་དེ་སྡིགས་ར་སྤྲད་སོང་བ། ད་ཡིན་ན་དེ་འདྲའི་སྡིགས་ར་དེ་འདྲའི་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་རྦད་དེ་ཉེན་བརྡ་མང་པོ་ག་རེ་མང་པོ་ག་རེ་བཏང་དེ་ཚོ་ཚང་མ་རྒྱ་གར་དམག་སྤྱིའི་ཐོག་ད་ལྟའི་ཆར་ད་དཀའ་ངལ་འཕྲད་འགོ་བཙུགས་ཚར་འདུག་བ། ད་དེ་ཡང་དཔེར་ན་ད་དུང་དེ་ལས་ཞེད་སྣང་ཚ་དེ་ད་ལྟ་ཁ་སང་དུ་པ་ཀི་སི་ཐན་གྱི་ཕྱི་སྲིད་བློན་ཆེན་ཟུར་པ་དེ་སྐད་ཆ་ག་རེ་བཤད་ཟེར་ན། གལ་སྲིད་རྒྱ་གར་གྱིས་རྒྱུག་ཆུ་བཀག་ཡོད་ན་ཨ་ནི་དེའི་སྐབས་སུ་རྒྱ་གར་གྱིས་ཁྲག་དེ་བཏང་དགོས་ལབ་ནས་སྐད་ཆ་བཤད་སོང་བ། ད་དེ་ཤུགས་ལ་གང་ལྟར་ཞེ་པོ་ཅིག་བྱས་ཡིན་པའི་གང་ལྟར་བས་ད་ཅིག་ཁོང་ཚོ་སྡིགས་ར་ཅིག་སྤྲད་སོང་། ད་ཡིན་ན་དེ་རིང་སྡིགས་ར་སྤྲད་པ་ན་དེ་ལ་གང་ལྟར་མ་བརྩི་བའི་ཐོག་ནས་ད་ད་ལྟའི་ཆར་རྒྱ་གར་ངོས་ནས་གང་ལྟར་བས་ད་ཅིག་རྒྱུག་ཆུ་དང་འབྲེལ་བའི་ཐོག་ནས་ད་གང་ལྟར་དཀའ་ངལ་ཞིག་སྤྲད་འགོ་བཙུགས་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་ད་གང་ལྟར་ད་ལྟའི་ཆར་ད་ལྟ་ཆར་ནིབ་ལབ་མཁན་རྒྱུག་ཆུ་དེ་སྒང་ལ་ཡོད་རྒྱུ་ད་གང་ལྟར་ཆུ་མཛོད་སོགས་རྒྱ་གར་གྱི་ཆུ་བཀག་གི་ཡོད་པ་ཆུ་ཕར་བསགས་ཀྱི་ཡོད། དེ་འདྲའི་གང་ལྟར་གནས་ཚུལ་ཐོན་གྱི་འདུག་རོ། དེ་འདྲ་སོང་ཙང་ད་ཁ་སང་པ་ཀི་སི་ཐན་བདེ་སྲུང་བཀའ་བློན་ངོས་ནས་དེ་འདྲ་གི་ཅིག་ཕར་ཆུ་མཛོད་རྒྱ་གར་སོགས་ཆུ་མཛོད་བཀག་ན་དེ་གཏོར་གྱི་ཡིན་ཟེར་སྡིགས་ར་སྤྲད་སོང་། ད་དེ་སྡིགས་ར་སྤྲད་པ་དང་གཏོར་ཐུབ་ཀྱི་ཡོད་མེད་ད་ང་ཚོ་ད་ག་རེ་ཟེར་དེ་དེ་རིང་སང་ཉིན་ན་གང་ལྟར་བཏང་ཡ་འདྲ་དེ་རིང་སང་ཉིན་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བཞག་རོ། དེ་འདྲ་སོང་ད་གང་ལྟར་ག་རེ་ཡིན་མ་གང་ལྟར་ཅིག་ད་ལྟའི་ཆར་རྒྱ་གར་གྱི་ངོས་ནས་ཨ་ནི་པ་ཀི་སི་ཐན་ལ་ཕར་ད་ཅིག་དཀའ་ངལ་ཞིག་སྤྲད་སོང་། ཡང་མ་གང་ལྟར་ཕར་ཁས་ལེན་ཞིག་སྤྲད་རོགས། ད་འདི་རྦད་དེ་གང་ལྟར་ཕྱོགས་མང་པོ་ནས་གང་ལྟར་རྦད་ད་ཅིག་ཁ་ལོ་ད་ཅིག་ཐབས་ཤེས་བྱས་ཅིག་དཀའ་ངལ་སྤྲད་ད་གསལ་པོ་གསལ་རྐྱང་རེད་ཤག་ད་དཔེར་ན་རྒྱུག་ཆུ་སྒང་ནས་དཀའ་ངལ་སྤྲད་ཐབས་ཤེས་བྱེད་འདུག་བ། འདི་ཙམ་མ་ཡིན་པ་ད་ཚོང་གི་སྒང་ནས་པ་ཀི་སི་ཐན་ལ་ག་ཚོད་དཀའ་ངལ་སྤྲད་ཚར་སོང་། རྒྱ་གར་དང་པ་ཀི་སི་ཐན་གཉིས་བར་ལ་ཚོང་རྒྱག་ག་ཚང་མ་བཀག་སོང་། འདི་ཙམ་མ་ཡིན་པ་ད་ལྟ་པ་ཀི་སི་ཐན་དེར་ད་ཅིག་ཅ་ལག་དབོར་མཁན་གྱི་གྲུ་གཟིངས་མང་པོ་ཞེ་པོ་ཅིག་རྒྱ་གར་གྱི་གྲུ་ཁ་བེད་སྤྱོད་ད་དེ་བེད་སྤྱོད་བྱས་ཚང་མ་བཀག་ཚར་སོང་བ་རེད་བ། དེ་གི་དེ་ཙམ་མ་ཡིན་པ་ད་ཅིག་ད་ཕྱི་འབྲེལ་གྱི་ཐོག་ནས་ཕར་ཚུར་རྒྱ་གར་ཕར་ཚུར་བར་ལ་ད་ཅིག་དཔེར་ན་མི་མང་ལ་དེ་འདྲ་ད་ཅིག་བི་ཟ་སྤྲད་སྟངས་དེ་ཚོ་ཚང་མ་བཀག་ཚར་སོང་རོ། དེར་སོང་ད་གང་ད་ལྟའི་ཆར་རྒྱ་གར་ངོས་ནས་ཕྱོགས་མང་པོ་ནས་གང་ད་པ་ཀི་སི་ཐན་ཏག་ཏག་བཟོ་ཡ་ཐབས་ཤེས་བྱེད་འདུག་བ། རོ། ད་དེ་དཔེར་ན་ད་ཅིག་ག་རེ་ཟེར་ཆུ་བཀག་ཡ་དང་ནི་ཕྱི་འབྲེལ་དང་དེ་འདྲ་ད་ང་ཚོ་ཚོང་དུ་ཙམ་མ་ཡིན་པ་ད་ད་ལྟའི་ཆར་རྒྱ་གར་ངོས་ནས་དྲག་པོའི་ཐོག་ནས་གང་ད་ཅིག་པ་ཀི་སི་ཐན་ལ་ལན་ཞིག་སྤྲད་པ་དེ་འདྲ་གང་ད་བས་ད་ནས་དེ་འདྲ་ད་མང་པོ་ཤོར་ལེ་འདུག་དེ་འདྲ་རྟགས་མཚན་མང་པོ་ཐོན་གྱི་འདུག་བ། ད་དེ་ག་རེ་ཟེར་ན་ད་ཅིག་ད་ཁ་སང་དུ་རྒྱ་གར་ནང་ལ་དྲག་ཆས་པའི་དཀའ་ངལ་དེ་བྱུང་ཚར་རེ་རྗེས་ནི་རྒྱ་གར་གཞུང་མང་གཉིས་ཆ་གང་ད་བས་དེ་ཅིག་ལན་ཤུགས་ཆེ་བོ་ཞིག་ག་རེ་རེད་ཟེར་ན། ད་ད་ལན་ཅིག་བྱེད་དགོས་ལོ། ད་རྦད་དེ་རྟག་པར་བཞིན་གང་ལྟར་ཅིག་མགོ་སྒུར་ཏེ་བཟོ་ར་ནི་རྟག་པར་བཞིན་གང་ལྟར་ཕར་ད་ཅིག་ཡ་ལན་ཆུང་ཆུང་ཞིག་བྱས་ནི་དེ་ནི་མཚམས་བཞག་རྒྱུ་ནས་འགྲིག་གི་མ་ལོ། ད་ད་ལན་རྦད་དེ་གང་ལྟར་རྦད་དེ་པ་ཀི་སི་ཐན་གྱི་བསམ་པའི་ཡུལ་ལ་མི་སྐྱོ་ཅིག་ཕར་བྱེད་དགོས་ལ་ནི་དེ་འདྲ་གང་ལྟར་ཁ་སང་དུ་བསམ་ཚུལ་མང་པོ་སླེབས་སོང་། ད་དེ་སླེབས་པ་ནང་དེ་ག་ད་ལྟའི་ཆར་ད་ཁོ་དུས་ཚོད་ཀྱི་ཅིག་ཁྱད་པར་དུས་ཚོད་རིང་ཐུང་གི་ཁྱད་པར་ཞིག་མ་གཏོགས་དེ་འདྲ་ཡོང་གི་ཡོད་གང་ལྟར་བས་ད་རྣམ་པ་གསལ་པོ་གསལ་རྐྱང་རེད་ཤག་ད་དེ་ག་རེ་ཟེར་ན། ད་དཔེར་ན་དང་པོ་དེ་ལ་ཁ་སང་དུ་ད་གང་ལྟར་དཀའ་ངལ་བྱུང་ཚར་རྗེས་ལ་རྒྱ་གར་སྲིད་བློན་མོ་དི་ངོས་ནས་དཔེ་ཞེ་པོ་ཅིག་བྱས་ཡིན་པའི་དེ་རིགས་གཏམ་བཤད་བྱས་སོང་བ། དེ་གི་རྗེས་ལ་རྒྱ་གར་གྱི་ནང་སྲིད་བཀའ་བློན་ཨ་མིད་ཤ་ངོས་ནས་སྐད་ཆ་ད་ག་རང་བཤད་སོང་བ། ད་དེ་གི་མཉམ་དུ་ད་འདི་ཁ་སང་སྤྱི་ཟླ་5་པའི་ད་ཟླ་ངོ་རོ་ད་དེ་སྤྱི་ཟླ་5་པའི་ཚེས་4་གི་ཉིན་སོགས་ལ་རྒྱ་གར་གྱི་བདེ་སྲུང་བཀའ་བློན་རཱཇ་ནཱཐ་སིང་ངོས་ནས་ད་གང་ལྟར་བས་བརྡ་ཞིག་གསལ་པོ་ཞིག་བཏང་སོང་། ད་ག་རེ་བཏང་ཟེར་ན། ད་ཁྱེད་ཚོ་མི་མང་གི་རེ་བ་རྒྱག་པ་ནང་ལྟར་གྱི་དེ་འདྲ་བོ་ཞིག་ཡོང་གི་རེད་ད་ལབ་དེ་སྐད་ཆ་བཤད་སོང་ང་། རེད་བ། ནི་དེ་ཙམ་མ་ཡིན་པ་ཁྱེད་ཚོ་གི་ངོས་ནས་མོ་དིའི་གཞུང་དེ་ག་འདྲ་འདྲ་བོ་ཡིན་པ་ཁྱེད་ཚོ་མགོ་ཚོས་ཡོད་པ། ཡང་མིན་ན་མོ་དི་ལབ་མཁན་དེ་འགོ་ཁྲིད་ག་འདྲ་ཡིན་པ་མི་ག་འདྲ་ཡིན་པ་ཁྱེད་ཚོ་མགོ་ཚོས་ཡོད་ད་གསལ་པོ་གསལ་རྐྱང་རཱཇ་ནཱཐ་སིང་ལབ་སོང་། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་རྒྱ་གར་སྲིད་བློན་མོ་དི་ཅིག་བྱས་ཡིན་པའི་གང་ལྟར་ད་རྣམ་པ་དེ་གསལ་པོ་གསལ་རྐྱང་བསྟན་ཚར་འདུག་བ། རེད་བ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟ་ངས་ལབ་པ་ནང་ལྟར་གྱི་དུས་ཚོད་ཀྱི་ཁྱད་པར་ཞིག་མ་གཏོགས་བརྒྱ་ཆ་100་གང་ལྟར་ཅིག་གང་ལྟར་རྒྱ་གར་ངོས་ནས་ད་དྲག་པོའི་ཐོག་ནས་གང་ལྟར་ལན་ཞིག་སྤྲད་ཡིན་པ་ད་ད་ག་ལ་གང་འཚམ་བས་དེ་ད་གཏན་འཁེལ་རྒྱུ་འདྲ་བོ་ཞིག་ད་གསལ་པོ་འདྲ་བོ་ཞིག་རེད་ཤག་ད་ཡིན་ན་ཡང་ཁོ་དཀྱིལ་མ་ཚུར་ཡང་ཁ་ལོ་ད་ཅིག་དཔེར་ན་འཛམ་གླིང་རྒྱལ་སྤྱིའི་ཚོགས་པ་བཟོ་འདྲ་དང་ཡང་མ་གང་ལྟར་ད་ཅིག་རྒྱལ་ཁབ་མང་པོ་གང་ལྟར་བར་འདུམ་སོགས་རྒྱབ་ནས་འགྱུར་བ་ཅིག་འགྲོ་ན་མ་གཏོགས་ད་གང་ལྟར་ད་ལྟ་རང་གནས་སྟངས་ལྟ་བ་ན་ད་ཅིག་ཡོང་བ་ཡིན་པ་དེ་ག་ལ་གང་འཚམ་ད་གཏན་འཁེལ་རྒྱུ་འདྲ་བོ་རེད་ཤག་ད་དེ་ཡང་དཔེར་ན་ད་ཁ་སང་དང་ཁོ་གཉིས་བར་ལ་དེ་འདྲའི་དཀའ་ངལ་མང་པོ་ཡོང་སྒང་སུ། རྒྱ་གར་སྲིད་བློན་མོ་དི་གིས་འགོ་ཁྲིད་པའི་ཐོག་ནས་ད་ཁ་ལོ་ང་ཚོ་རྦད་དེ་ཚོགས་འདུ་གལ་ཆེ་མང་པོ་ཞེ་པོ་ཚོགས་སོང་ང་། ད་དེ་ཡང་དཔེར་ན་ཁ་སང་དུ་ད་རྒྱ་གར་སྲིད་བློན་མོ་དི་གིས་འགོ་ཁྲིད་པའི་ཐོག་ནས་ད་དཔེར་ན་ཁ་ཟེར་དེ་རྒྱ་གར་གྱི་བདེ་སྲུང་བཀའ་བློན་རཱཇ་ནཱཐ་སིང་ཨ་ནི་བདེ་སྲུང་བཀའ་བློན་ལམ་སྟོན་བྱས་ནས་ཨ་ཇིད་དོ་ཝལ་ཨ་ནི་དེ་གི་མཉམ་དུ་རྒྱ་གར་གྱི་མཁའ་དམག་ས་དམག་རྐང་དམག་མཚོ་དམག་ཚང་མ་ཡི་གང་ལྟར་བས་ད་ཅིག་དམག་དཔོན་དང་ཐུག་ནས་གྲོས་བསྡུར་བྱས་སོང་ང་། རེད་བ། ཁ་སང་ཞོར་ད་དེ་གི་རྗེས་ནས་ཡང་མདང་དགོང་ད་ཁ་སང་སྤྱི་ཟླ་5་པའི་ཚེས་3་4་ནས་ཡང་འགོ་ནས་དེ་ཚོགས་འདུ་བྱས་འདུག་བ། ད་དེ་ཚོགས་འདུ་ལས་ཤུལ་ལ་ད་དེ་སྐབས་སུ་ད་རཱཇ་ནཱཐ་སིང་དང་དེ་ཨ་ཇིད་དོ་ཝལ་ཚོ་ད་ག་ལེ་ས་མར་དེ་ནས་གང་ལྟར་ད་ཅིག་ད་སྲིད་བློན་མོ་དི་གི་གདན་ས་ནང་ལ་ད་དཔེར་ན་རྒྱ་གར་གྱི་ས་དམག་དང་ཆུ་དམག་ ཁ་ལོ་ད་ཅིག་མཁའ་དམག་གི་དམག་དཔོན་དང་ཡང་བསྐྱར་ཞིག་ཐུག་ཚར་འདུག་བ། དཔེར་ན་ད་མདང་དགོང་རང་ད་དེ་སྤྱི་ཟླ་5་པའི་ཚེས་4་གི་ཉིན་སོགས་ལ་རྒྱ་གར་གྱི་མཁའ་དམག་གི་དམག་དཔོན་མཐོ་ཤོས་དང་སྲིད་བློན་མོ་དི་གཉིས་བར་ཅིག་ཐུག་ཚར་འདུག་བ་རོ། དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གང་ལྟར་ད་ལྟའི་ཆར་རྒྱ་གར་གྱི་གང་ལྟར་བས་ད་ཅིག་གྲ་སྒྲིག་ཅིག་བྱས་པ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་དེ་གྲ་སྒྲིག་བྱས་པ་ནང་ལྟར་ཡིན་ད་དེ་གི་ཁ་ལོ་ད་ཅིག་དྲག་པོའི་གང་ལྟར་བས་ལན་ཅིག་རོ། ད་དེ་ག་འདྲ་འགྲོ་ཡོད་མེད་ད་ལྟའི་ཆར་ཏིག་གང་ལྟར་ཚོད་དཔག་ཐེབས་ཡ་དེ་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤག་ད་དེ་ཡང་ཅིག་ད་ད་ལྟ་ངས་ལ་ལབ་པ་ནང་ལྟར་གི་ད་ད་ལྟའི་ཆར་གང་ལྟར་རྒྱ་གར་ནང་ལ་ཡོད་རྒྱུ་དེར་ད་ཅིག་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་དམག་དཔོན་ཟུར་པ་ཨ་ནི་དམག་སྒང་ལ་ཉམས་ཞིབ་བྱེད་མཁན་མང་པོ་ཡིས་ད་བས་དེ་ཁ་གཅིག་མཐུན་ཐོག་ནས་གང་ལྟར་བས་ཅིག་ཁ་ལོ་ད་ཅིག་གླེང་སློང་ཞིག་ག་རེ་བྱས་ཟེར་ན་ད་ད་ལན་ཡིན་གཅིག་མཁན་གཅིག་པ་མནབ་བསུ་ཞིག་སྤྲད་པ་ལ། ད་དེ་གི་མནབ་བསུ་སྤྲད་ལ་གང་ལྟར་ཚུར་ཡང་གྱོང་ཞིག་རག་ཡི་ལ། ད་གང་ལྟར་རྒྱ་གར་ལ་དཔེར་ན་ཆ་བཞག་ན་པ་ཀི་སི་ཐན་གྱི་རྒྱལ་ས་ཨི་སི་ལ་མིག་ཁ་ས་དེ་ཨི་སི་ལ་མ་བཱད་ནང་ལ་ད་ཕེ་རྒྱ་གར་གྱི་དེ་རེད་མེ་ཤུགས་འཕུར་མདའ་ཟ་བ་ནང་ད་ཡིན་ཚུར་ལྡི་ལི་ཡང་ཟ་གི་རེད། ཡིན་ན་ད་དེ་ཚོ་ཚང་མ་ཡ་མེད་བཏང་ཐོག་ནས་ད་ད་ལན་ཅིག་བྱེད་དགོས་ལ། དེ་མ་གཏོགས་ད་གང་ལྟར་པ་ཀི་སི་ཐན་གྱི་དེ་རེད་ད་ཅིག་ཕེ་ཁ་ལོ་ད་ཅིག་གང་ལྟར་ཅིག་གང་ལྟར་རོགས་པ་ཚུར་བྱས་རྗེས་ཨ་ནི་དེ་ལྟར་ད་ཅིག་རྒྱ་གར་ནང་ལ་དྲག་ཆས་པའི་དཀའ་ངལ་སྤྲད་དེ་ད་ལན་གཅིག་པུ་མ་རེད་བ། 2008 16 19་འགོ་ནས་སླེབས་རེད་བ། ད་དེ་ཚོ་དྲག་ཆས་པའི་དཀའ་ངལ་ཡོང་སྐབས་སུ་དེ་སྐབས་སྤྱིར་བཏང་རྒྱ་གར་ངོས་ནས་པ་ཀི་སི་ཐན་ལ་ཕར་ཡ་ལན་འདྲ་བོ་དང་ཁས་ལེན་ཞིག་སློག་ཡ་སློག་རེད་བ། ཡིན་ན་དེ་གི་ཡ་ལན་དང་ཁས་ལེན་ཚོ་གལ་དགོས་མ་རེད་ལབ། ད་དེ་ང་ཚོ་ཆབ་སྲིད་ཚིག་ནས་བཤད་པ་ན་ཌི་ཊར་རེན་སི་མ་རེད་ལབ། Deterrence, not enough deterrence, not enough deterrence སྐབས་སུ། ཌི་ཊར་རེན་སི་ལབ་སྐབས་སུ་ད་པ་ཀི་སི་ཐན་ངོས་ནས་ཚུར་རྒྱ་གར་ལ་གཅིག་བྱེད་ཡ་རེད་ཞེད་དགོས་ཅིག་བཟོ་ཡ་བཟོ་ར་ཕེ། འོ་ད་དེ་སྔོན་མ་གི་བྱེད་སྟངས་ཚོ་མ་རེད་ལབ། ད་དེ་འདྲ་སོང་ད་ད་ལན་གང་ལྟར་པ་ཀི་སི་ཐན་གྱི་གཞུང་དང་དམག་མི་ཙམ་མ་ཡིན་པ་པ་ཀི་སི་ཐན་མི་མང་ལ་གང་ལྟར་ཕེ་ད་ཅིག་གོ་ཐུབ་པའི་མཐོང་ཐུབ་པའི་ཅིག་བྱེད་འོ་ལབ། འོ་དེ་འདྲའི་སྐབས་སུ་ཨ་ནི་འོ་དེ་གི་རྗེས་ནས་ཨ་ནི་པ་ཀི་སི་ཐན་ངོས་ནས་ཚུར་ད་ཅིག་རྒྱ་གར་ལ་བྱེད་ཡ་ལ་ཞེད་སྣང་སྐྱེ་སྐྱེ་བཟོ་ར་ཨ་ནི་བྱེད་ཡ་ལ་ཅིག་བསམ་བློ་གཉིས་པ་ཞིག་བཏང་གི་ར་བཟོ་ཡི་ར། དེ་མ་གཏོགས་ད་སྔོན་མ་ནང་ད་ཅིག་བྱེད་དོ་ཨ་ནི་གང་ལྟར་ད་དེ་གི་དཀའ་ངལ་དེ་འགོ་ནས་འགོ་ནས་སླེབས་ཡི་ར། ད་དཔེར་ན་ང་ཚོ་ཁོ་དཔེར་ན་ང་ཚོ་ཆེས་གང་ནས་བཤད་པ་ན་ང་ཚོ་མི་དེ་འཁོར་བ་ནས་སྐྱེས་སྐབས་སུ་ཁོ་དཀའ་ངལ་དེ་ཁོ་འགོ་ནས་འགོ་སླེབས་ཡོད་ར། ཁོ་འཁོར་བ་ནས་མ་ཧ་ཙར་ནས་དཀའ་ངལ་དེ་གང་ལྟར་སླེབས་ཡོད་ར། འོ་དེ་ནང་ལྟར་གྱི་གང་ལྟར་དཀའ་ངལ་དེ་ཡོང་གི་རེད་ལབ་དེ་རེད། གང་ལྟར་དེ་ཆར་པས་ད་བསམ་ཚུལ་བཤད་མཁན་དེ་གང་ལྟར་ཅིག་ཡོང་གི། ད་ཡིན་ན་དེ་ཡོང་བ་ནང་ལྟར་གྱི་ད་ཅིག་དེ་རེད་བསམ་ཚུལ་བཤད་པ་ནང་ལྟར་གྱི་ད་རྒྱ་གར་གཞུང་གི་ག་རེ་རོ་ཞིམ་ད་དེ་ད་ལྟ་ང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་བཞག་དེ། དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ག་ཟེར་དེ་ད་དེ་ད་ཁ་སང་རྒྱ་གར་ནང་ལ་ཨ་ནི་འཇིགས་སྐུལ་རིང་ལུགས་པའི་དེ་དཀའ་ངལ་དེ་བྱུང་ཚར་རྗེས་ལ་ད་རྒྱ་གར་དང་པ་ཀི་སི་ཐན་གཉིས་བར་གྱི་ས་མཚམས་ནང་ལ་ཨ་ནི་ཁོ་གཉིས་ད་ཕན་ཚུན་བར་ལ་དེར་མེ་མདའ་ཕར་ཚུར་རྒྱག་རེས་བྱེད་དེ་ང་ད་དཀའ་ངལ་ཅིག་རེད། འོ་ད་དེ་གི་དཀའ་ངལ་དེ་ད་དེ་རིང་དུ་མུ་མཐུད་རེད་ཤག་ད་རྡོག་རྡོག་ཁ་སང་མེ་མདའ་རྒྱག་ཡ་དེ་འགོ་ཚུགས་ནས་ད་དེ་རིང་བར་དུ་ཉི་མ་11་འགྲོ་ཡི་འདུག་བ། ད་ཉི་མ་11་འགྲོ་ཡ་ད་རུང་དེ་མཚམས་བཞག་གི་ཡོད་མ་རེད། དེ་མཚམས་བཞག་ཡ་ཚབ་ལ་ད་དེ་ཚེ་གནས་ཚུལ་ཁ་ཤས་ལྟ་ཡི་སྐབས་སུ། མེ་མདའ་རྒྱག་ས་ཡི་ཁ་ཕྱོགས་དང་གང་ལྟར་ད་ཅིག་ས་ཆ་ཚོ་ད་ལྟའི་ཆར་ད་མང་རུ་བཏང་གི་འདུག་ལ། རྦད་དེ་ཕྱོགས་མང་པོ་ནས་མེ་མདའ་རྒྱབ་པའི་དེར་འགོ་བཙུགས་དར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ཁོ་གཉིས་ས་མཚམས་བཀག་སྟེ་ད་རུང་ཡང་ག་ལ་གང་འཚམ་རྦད་ད་ཅིག་གང་ལྟར་ཁ་ལོ་ད་ཅིག་གང་ལྟར་ཛ་དྲག་པོ་གང་ལ་ཡོད་ཡོད་དེ་འདྲ་གང་ལྟར་རྦད་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཛ་དྲག་པོ་ལ་ཤུགས་ལ་རྦད་དེ་ཞེ་པོ་ཞེད་སྣང་ཚ་པོ་དེ་ཡོད་མ་རེད། དེ་ནས་ད་གང་ལྟར་ཁོ་མེ་མདའ་རྒྱག་ཡ་དེ་ཉི་མ་ཉི་མ་ལ་ཁོ་ཤུགས་ཆུང་རུ་འགྲོ་བའི་ཚབ་ལ་ཤུགས་ཆེ་རུ་འགྲོ་འདུག་ལབ་རེད་བ། དཔེར་ན་རྒྱག་ས་ཡི་ཁ་ཕྱོགས་དེ་མང་རུ་འགྲོ་དང་དེ་ཚོ་ལྟ་ཡི་སྐབས་སུ་ད་ཛ་དྲག་རུ་འགྲོ་བའི་ཉེན་ཁ་ཡོད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ས་མཚམས་དཀའ་ངལ་དེ་ཡང་ད་དེའི་གང་ལྟར་ཛ་དྲག་རུ་འགྲོ་གི་ཡོད། དེ་འདྲའི་ག་ད་པའི་གནས་སྟངས་འདྲ་བོ་གཅིག་རེད་ཤག་དེ་ཕྱི་ད་དེ་བས་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་ད་དེ་ད་ལྟ་ཚེ་ལ་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་དེར་ད་ཅིག་དཀའ་ངལ་དེ་ཞེ་པོ་ཞིག་གང་ལྟར་ད་ཅིག་ཉི་མ་ཉི་མ་ལ་ཛ་དྲག་ཉི་མ་མ་གང་ལྟར་ད་ཅིག་ཞེད་སྣང་ཚ་རུ་ཅིག་འགྲོ་རོགས། དེ་རིང་གནས་སྟངས་ལ་གཞིགས་བྱས་ད་ཕལ་ཆེར་ཁ་སང་དོ་རང་ཕལ་ཆེར་ད་ཅིག་སྤྱི་ཟླ་5་པའི་ཚེས་1་2་དེ་ཚོ་ནང་ལ་ད་ར་ཤི་ཡའི་ངོས་ནས་ཨ་ནི་ཚུར་ཡང་རྒྱ་གར་ལ་གང་ལྟར་མཚོན་ཆ་ག་ལ་གང་འཚམ་ཞིག་བཏང་འདུག་བ། ད་དེ་ཚོ་བཏང་ཡང་གང་ལྟར་ད་གང་ལྟར་ཉོ་བ་ཡི་དེ་རིང་གང་ལྟར་ད་གནས་སྟངས་ཐོག་ནས་ཨ་ནི་ཚུར་མཚོན་ཆ་ག་ལ་གང་འཚམ་བཏང་འདུག་བ། དཔེར་ན་འདི་གི་མཚོན་ཆ་སུ་མིན་ལ་ད་དེ་མཚོན་ཆ་དེ་ར་ཤི་ཡའི་ཁོ་རང་ཡིན་ཟེར་ཡོད། ད་འདི་རེད། ཁ་སང་ཚོ་དེ་ཨིག་ལ་ཨེགས། ཨིག་ལ་ཨེས་ད་ལྟ་ག་རེ་ཟེར་དེ་མོ་ཊར་ལ་ཡིན་དེ་རེད། ག་མཚོན་ཆ་ད་དེ་གི་མཚོན་ཆ་དེ་ག་རེ་ཟེར་ན། ད་ཡས་དེ་འདྲ་བོ་རེད། ད་མཚོན་ཆ་དེ་གི་བྱེད་ལས་གཙོ་བོ་དེ་མཚོན་ཆ་བཀག་ཉར་གྱི་མ་ལག་འདྲ་བོ་ཆགས་ཀྱི་ཡོད་རེད། ད་ཡིན་ན་དེ་གི་མཚོན་ཆ་བཀག་ཉར་མ་ལག་དེ་ད་དམག་མི་ཁོ་རང་གི་དེ་དཔུང་པ་སྒང་ལ་ཁུར་ནས་གཞུ་ཡས་བྱེད་པ་དང་ཚོ་ད་དེ་ཡང་ལས་ཀོ་ཐག་རིང་པོ་ད་འགྲོ་ཐུབ་མ་རེད། ཡིན་ན་འགྲམ་འགྲམ་ལ་འཕེན་ཉེ་ད་ཅིག་མེ་ཤུགས་འཕུར་མདའ་སོ་ར་འདྲ་བོ་དང་ད་མི་མེད་གནམ་གྲུ་དང་གནམ་གྲུ་དེ་འགྲམ་འགྲམ་ཡོང་ཉེ་དུ་ད་དེ་ཁོ་ཚོ་དེ་ནི་དཔུང་པ་ཁུར་ནས་གཞུ་བཏང་ཡོད་རེད་བ། འོ་དེ་འདྲ་གི་ཡང་མཚོན་ཆ་རིགས་ག་ལ་གང་འཚམ་ཁ་སང་དུ་ར་ཤི་ཡའི་ངོས་ཚུར་རྒྱ་གར་ལ་བཏང་ཚར་འདུག་བ། ད་དེ་ཤུལ་ལ་གང་ལྟར་ཅིག་དམག་དེ་ཤོར་ན་ད་གལ་མཚོན་ཆ་ནང་ནས་གལ་སྒོ་ཆེ་ཆེ་གལ་ཆེ་ཆེ་ཞིག་ད་འདི་ཆགས་འདུག་བ། མཚོན་ཆ་བཀག་ཉར་མ་ལག་དེ་ད་འདི་ད་ལི་ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་ཨི་ཟི་རལ་དང་པེ་ལི་སི་ཐན་གྱི་དམག་འདི་ནང་ལ་ད་ང་ཚོ་གསལ་བོ་གསལ་རྐྱང་མགོ་ཚོས་ཚར་སོང་བ། ད་འདི་མཚོན་ཆ་བཀག་ཉར་མ་ལག་དེ་ག་ཚོད་གལ་ཆེ་བ་རེད། འདི་ག་ཚོད་གནད་འགག་ཆེ་བ་མེད་དེ་མགོ་ཚོས་ཚར་བ། འོ་དེ་ནི་ནང་ལ་གཞིགས་བྱས་ཨ་ནི་དེ་འདྲའི་མཚོན་ཆ་རིགས་ག་ལ་གང་འཚམ་རྒྱ་གར་ལ་འབྱོར་ཡོད་དེ་རེད། གང་ལྟར་པའི་ གནས་ཚུལ་ཞིག་གང་ལྟར་ཅིག་དེང་དུས་བསྟན་ཅིག་དང་ད་ལྟ་མཚོན་ཆ་བཀག་ཉར་གྱི་མ་ལག་རུ་ཆ་མཚོན་པ་ན། ད་རྒྱ་གར་རུ་ཆ་མཚོན་པ་ན་ད་ལྟ་ར་ཤི་ཡའི་ངོས་ནས་ཟེར་རྒྱུ་དེར་ད་ཅིག་S-400་དེ་རྒྱ་གར་ལ་ཡོད་རེད་བ། ད་དེ་S-400་ལབ་ཤུགས་ལ་ར་ཤི་ཡའི་ཟེར་རྒྱུ་གང་ལྟར་མཚོན་ཆ་བཀག་ཉར་མ་ལག་ནང་ནས་ཡར་ལྡན་ཆེ་ཤོས་དེ་ཡིན་ལབ་ཡོད་རེད་བ། ད་སྤྱིར་བཏང་ཡར་ལྡན་ཆེ་ཤོས་ད་S-500་ཡིན་ལོ། ད་S-500་ད་ལྟའི་ཆར་ར་ཤི་ཡ་མ་གཏོགས་རྒྱལ་ཁབ་གཞན་ལ་ཡོད་མ་རེད། ད་ནི་S-500་གི་རྗེས་དེ་S-400་རེད་བ། ད་S-400་ད་ལྟའི་རྒྱ་གར་ཡོད་ལབ་རེད་བ། ད་ཡིན་ན་དེ་ཡོད་པ་ཙམ་གྱིས་དེ་འགྲིག་གི་ཡོད་མ་རེད། ཁོ་དམག་དེ་ཤུགས་ཆེ་བོ་ཤོར་སྐབས་སུ་ད་གང་མང་མང་དགོས་རེད། དེ་འདྲ་སོང་ཙང་ནི་ཡང་ཁ་སང་དེ་འདྲའི་མཚོན་ཆ་དེར་སླེབས་པའི་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་དེ་གི་མཚོན་ཆ་ཙམ་མ་ཡིན་པ་ད་གང་ལྟར་ད་ལྟའི་ཆར་ད་རུང་འགོ་ནས་ད་གང་ལྟར་རྒྱ་གར་དང་ར་ཤི་ཡ་གཉིས་བར་ལ་ད་ཅིག་མཚོན་ཆ་ཉོ་རེས་བྱས་དེ་རེད། ད་ཅིག་གན་རྒྱ་དེ་ར་བཞག་ཡོད་པ་དེ་འདྲ་གང་ལྟར་བས་ཡང་ཅིག་གྲོས་ཆོད་དེ་ར་བཞག་གི་ཡོད་དེ་འདྲ་གང་ལྟར་བས་གནས་ཚུལ་ཅིག་ཐོན་ཏེ། དེ་ཕྱི་ད་དེ་མིན་ག་ཟེར་དེ་ད་ཁ་སང་དུ་ར་ཤི་ཡའི་ངོས་ནས་ཚུར་ད་རྒྱ་གར་ལ་མཚོན་ཆ་བཙོང་བ་དེ་འདྲ་གང་ལྟར་རོགས་པ་བྱས་པ་ནང་ད་ཡང་པ་ཀི་སི་ཐན་ལ་རོགས་པ་བྱེད་མཁན་ཅིག་སུ་རེད། ད་དེ་ད་པ་ཀི་སི་ཐན་གྱི་དེ་ད་མཐུན་ཕྱོགས་རྒྱལ་ཁབ་ཡིན་ན་མིན་ན་ཏུར་ཀི་རེད་བ། ཏུར་ཀི་གི་ངོས་ནས་ད་ཡང་མདང་དགོང་དང་བོད་དེ་ཅིག་གང་ལྟར་པ་ཀི་སི་ཐན་རྒྱབ་སྐྱོར་རོགས་བྱས་བྱས་འདུག་ད་པ་ཀི་སི་ཐན་དེར་ད་ཅིག་ཀ་ར་ཅི་གྲུ་ཁ་ལ་ཉེ་རུ་བ། འོ་ད་དེ་གི་གྲུ་ཁ་དེ་ཚོ་ནང་ལ་ད་དེ་ཏུར་ཀི་གི་མཚོ་དམག་གི་གྲུ་གཟིངས་དེར་སླེབས་འདུག་བ། རོ་ད་དེ་གི་ཤུགས་མདོག་མདོག་གང་ལྟར་ཅིག་ཏུར་ཀི་གི་ངོས་ནས་ད་པ་ཀི་སི་ཐན་ལ་གདུང་སེམས་མཉམ་སྐྱེད་བྱས་ཡོད་བཟོ་འདྲ་ཡང་མ་གང་ལྟར་ཅིག་དམག་ཤོར་ན་དེ་སྐབས་སུ་ཏུར་ཀི་གི་ད་རྒྱབ་སྐྱོར་བྱས་ད་ལྟ་རྣམ་འགྱུར་བསྟན་བཞིན་དུ་བས་སླེབས་རོ། ད་རོ་དེར་སོང་ད་གང་ད་ལྟའི་ཆར་པ་ཀི་སི་ཐན་ལ་ད་ཅིག་ཏུར་ཀི་འདྲ་བོ་དང་དེ་ད་ག་ཟེར་དེ་རྒྱ་ནག་ཚོ་ཡང་རྒྱབ་སྐྱོར་བྱེད་ཡོད་དེ་རིགས་གང་ལྟར་བས་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དུང་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་ད་དེ་ཧན་ད་ཁ་སང་སྤྱི་ཟླ་5་པའི་ཚེས་4་གི་ཉིན་སོགས་ལ་ཧན་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་པ་ཀི་སི་ཐན་གྱི་གཞུང་ཚབ་དེ་ལ་ར་ཤི་ཡ་དེ་རེད། ད་ཅིག་གསར་ཁང་ཧན་ད་RT་ལ་ཉེ་དེ་རེད་ཅིག་བཅར་འདྲི་བྱས་རེད་བ། ད་དེ་གི་བཅར་འདྲི་བྱས་ནང་ལ་ཨ་ནི་པ་ཀི་སི་ཐན་ད་ག་ཟེར་དེ་གཞུང་ཚབ་དེ་ངོས་ནས་ད་ད་ལྟ་ཡི་པ་ཀི་སི་ཐན་དང་རྒྱ་གར་གཉིས་བར་རྙོག་དྲ་དང་འབྲེལ་བའི་ཐོག་ནས་སྐད་ཆ་ཏིག་ཞེད་སྣང་ཚ་བོ་ཡང་མ་སྐད་ཆ་ཏིག་ཁ་ལོ་ད་ཚབས་ཆེ་རུ་ག་རེ་བཤད་ཟེར་ན། ད་གལ་སྲིད་ད་ལན་རྒྱ་གར་ངོས་ནས་ཚུར་པ་ཀི་སི་ཐན་ལ་ད་ཅིག་བཙན་འཛུལ་བྱས་སོང་ཡང་མ་ཚུར་གང་ལྟར་དྲག་པོའི་རྐང་སྤྲད་ཡོད་ན་དེའི་སྐབས་སུ་པ་ཀི་སི་ཐན་ངོས་ནས་ཨ་ནི་པ་ཀི་སི་ཐན་དམག་གི་སྟོབས་ཤུགས་ཚང་མ་བེད་སྤྱོད་བྱས་རྗེས་ད་ཕར་རྒོལ་ལན་སྤྲད་ཡིན་ལབ་རེད། ད་དེ་ནང་ལ་གང་ལྟར་དམག་གི་སྟོབས་ཤུགས་ཚང་མ་བེད་སྤྱོད་བྱས་ལབ་མཁན་ཚོ་ལ་སྤྱིར་བཏང་གི་དམག་གི་སྟོབས་ཤུགས་ཙམ་མ་ཡིན་པ་རྡུལ་ཕྲན་མཚོན་ཆ་ཡང་བེད་སྤྱོད་བྱས་ཡིན་ལབ་རེད། ད་དཔེར་ན་ཨིན་ཇི་སྐད་ནས་མར་སོང་ན་conventional force, conventional force ཙམ་མ་ཡིན་པ་nuclear force ཡང་ད་བེད་སྤྱོད་བྱས་ཡིན་ལབ་རེད། མདོར་བཤད་ན་ཚུར་ནུ་ཀི་ལི་ཡར་ཡང་གཡུག་ཡས་མེད་དེ་རིགས་སྐད་ཆ་པ་ཀི་སི་ཐན་གྱི་གཞུང་ཚབ་ངོས་ནས་བཤད་ཡོད་རེད། ད་དེ་ཤུགས་ལ་རྡོག་རྡོག་གང་ད་ལྟའི་ཆར་པ་ཀི་སི་ཐན་ངོས་ནས་ནུ་ཀི་ལི་ཡར་གྱི་ད་རྡུལ་ཕྲན་མཚོན་ཆ་དེ་ཁ་ལ་ཁུར་བྱས་ད་རྒྱ་གར་ལ་ཚུར་དཀའ་ངལ་སྤྲད་དུས་རྒྱ་གར་ལ་སྡིགས་ར་སྤྲད་ཡང་མ་གང་ད་རྡུལ་ཕྲན་མཚོན་ཆ་དེ་ཕའི་ཁ་ལ་ཁུར་ནས་ཅིག་ཁེ་བཟང་ཅིག་ལེན་ཐབས་ཤེས་བྱེད་ཡོད་ད་གསལ་བོ་གསལ་རྐྱང་རེད་བ། དེ་ཁེ་བཟང་དེ་དཔེར་ན་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ར་ཤི་ཡ་སྲིད་འཛིན་པུ་ཏིན་གྱིས་ཁེ་བཟང་མང་པོ་ལེན་ཚར་བ། སྔོན་མ་དམག་དང་པོ་ཤོར་ཚེ་སྐབས་སུ་བས་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ར་ཤི་ཡའི་མཐོ་རིམ་འགོ་ཁྲིད་མང་པོ་ཡོད་པ་དེ་རྡུལ་ཕྲན་མཚོན་ཆ་དེ་ཁ་ལ་ཁུར་བྱས་ནུབ་ཕྱོགས་རྒྱལ་ཁབ་དང་ཨ་རི་ལ་ག་ཚོད་སྡིགས་ར་སྤྲད་ཚར་ར། དེ་སྡིགས་ར་ལ་བརྟེན་བྱས་ཁོང་ཚོའི་ངོས་ནས་ཚུར་ཡུཀ་རེན་ལ་ད་མཚོན་ཆ་བཏང་ཡ་སོགས་དང་ཅིག་རོགས་སྐྱོར་བྱས་ཚུར་ག་ལ་གང་འཚམ་མཚམས་བཞག་དགོས་བྱུང་རུ་བ། དཔེར་ན་མཚོན་ཆ་ཞིག་བཏང་དགོས་ན་མཚོན་ཆ་དེ་བཏང་ཡ་ལ་བསམ་བློ་ཞེ་པོ་བཏང་གལ་ཏེ་དེ་སྐབས་སུ་པུ་ཏིན་ཟེར་རུ་བ། ད་དེ་ན་ད་ལྟའི་ཆར་ཁ་ཟེར་དེ་པ་ཀི་སི་ཐན་བྱེད་ཡོད་ད་གསལ་བོ་གསལ་རྐྱང་རེད་འདུག་བ། ད་དེ་ཡང་ཅིག་ད་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཡ་མེད་དེ་ཁ་སང་དུ་པ་ཀི་སི་ཐན་དེ་རེད་ད་ཁ་ཟེར་དེ། ག་ད་འགོ་ཁྲིད་ཞིག་ད་པ་ཀི་སི་ཐན་གྱི་དེ་རེད་ད་གཞུང་གི་བཀའ་བློན་ཞིག་ལ་ད་དེ་ལ་འོ་ནང་ད་གི་ད་ཡང་ད་འགོ་ད་འགོ་ནས་ཁོ་ལ་ཡི་འདུག་བ། ད་སྤྱིར་བཏང་ཁ་སང་དུ་བཀའ་བློན་དེ་ལ་ཚར་རེ་རྗེས་ནས་ཡང་ད་པ་ཀི་སི་ཐན་གྱི་བདེ་སྲུང་བཀའ་བློན་གྱི་ནང་དེ་ཏིག་ད་ཁ་ལོ་ད་དེ་དེ་གི་ཏིག་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་སྐད་ཆ་དེ་ལ་གསལ་བཤད་རེ་ག་རེ་བྱས་ཟེར་ན། ག་ད་པ་ཀི་སི་ཐན་གྱི་དང་པོ་བེད་སྤྱོད་བྱས་མ་ཡིན་པ་ཡང་མ་གང་ད་ཅིག་ཁ་ལོ་ད་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་དུས་ཚོད་དེ་ད་བེད་དེ་པ་ཀི་སི་ཐན་ཞོ་དཀའ་ངལ་འཕྲད་ཨ་ནི་རྒྱལ་ཁབ་ཁོ་རང་བེད་དེ་རྩ་གཏོར་འགྲོ་ཡ་དུས་ཚོད་སྐབས་སུ་གཞན་མ་བེད་སྤྱོད་བྱས་མིན་པའི་དེ་རིགས་གང་ད་གསལ་བཤད་སོར་ཁ་ཚང་བྱས་རུ་བ། ད་ཡིན་ན་ད་ལྟའི་ཆ་ལ་ཁོང་ཚོ་འགོ་ནས་ཡང་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་སྡིགས་ར་སྤྲད་ཤུགས་ལ་རྡོག་རྡོག་གང་ལྟར་ད་ལྟའི་ཆ་ལ་རྒྱ་གར་ངོས་ནས་ཚུར་པ་ཀི་སི་ཐན་ལ་ད་དཀའ་ངལ་ཤུགས་ཆེ་བོ་སྤྲད་གང་ལྟར་དྲག་པོ་ཅིག་བྱེད་དགོས་ཉེན་ཁ་མཐོང་གི་སོང་ཙང་ཨ་ནི་དེ་ག་ད་མ་ཡོང་བ་ཆེད་དུ་ད་ལྟའི་ཆ་ལ་དེ་འདྲ་ཅིག་བྱས་ཡོད་ད་གསལ་བོ་གསལ་རྐྱང་རེད་བ། ད་དེ་ཡང་སྤྱིར་བཏང་དེང་དུས་ཀྱི་ད་ང་ཚོ་དམག་གི་གནས་སྟངས་རེད་ཡང་མིན་ཡང་མ་ད་ལྟ་རང་གི་དེ་རེད་ད་ཅིག་གང་ལྟར་རྒྱ་གར་ཕན་ཚུན་རྙོག་དྲ་མང་པོ་ལ་ཅིག་ང་ཚོ་ལྟ་ཅིག་ཕེ་ང་ཚོ་ཅིག་སྡོམ་ཞིག་རྒྱག་ན། ད་ང་ཚོ་ཁ་ཚ་དེ་རྡུལ་ཕྲན་མཚོན་ཆ་ལབ་མཁན་དེ་ང་ཚོ་གི་ལྟ་སྟངས་རྡུལ་ཕྲན་མཚོན་ཆ་གི་ནུས་པ་དེ་ག་ང་ཚོ་ཕེ་ད་ཅིག་ལྟ་ནས་ཁ་ཚ་ད་ཅིག་ཁ་ལོ་ཕེ་ཐག་གཅོད་བྱས་དེ་ག་ལ་འགྱུར་བ་ཞེ་པོ་འགྲོ་ཚར་སོང་ང་། ད་དེ་ག་རེ་ཟེར་ན་རྡུལ་ཕྲན་མཚོན་ཆ་ལ་ཞེད་བྱས་ཕེ་ད་ཅིག་བྱེད་མ་ཐུབ་ཟེར་བ། རྡུལ་ཕྲན་མཚོན་ཆ་ཅིག་བྱེད་ས་ལ་ནི་དེ་འདྲའི་གནས་སྟངས་ལ་ཞིག་བྱས་སྲིད་ཇུས་འགྱུར་བ་བཏང་ཡིན་དེ་གི་བྱེད་འགྲོ་སྟངས་དེ་ད་ལྟའི་ཆ་མེད་པ་ཆགས་སོང་བ། ད་དེ་ག་རེ་ཟེར་ན། དང་པོ་དེ་ལ་ར་ཤི་ཡ་ཡུཀ་རེན་དམག་ནང་ལ་དང་པོ་ར་ཤི་ཡ་ངོས་ནས་རྡུལ་ཕྲན་མཚོན་ཆ་དེ་རིགས་མང་པོ་ད་སྡིགས་ར་མང་པོ་སྤྲད་སྐབས་སུ་ཨ་རི་དང་ཁོ་ཚོ་དང་ཡུཀ་རེན་དང་ནུབ་ཕྱོགས་ཞེ་དྲག་བྱེད་ཐུབ་ཡོད་མ་རེད། ཡིན་ན་མཐའ་མ་དུ་ལ་རྡུལ་ཕྲན་མཚོན་ཆ་གི་སྡིགས་ར་མོ་ག་རེ་མོ་ག་རེ་སྤྲད་ཚང་མ་ཡ་མེད་བཏང་བྱས་རྦད་དེ། ད་གང་ལྟར་ར་ཤི་ཡའི་བསམ་པའི་ཡུལ་ལ་མེད་རྒྱུ་ཚང་མ་བྱས་རུ་བ། དཔེར་ན་ར་ཤི་ཡའི་ས་ཁུལ་ནང་ལ་གཏོར་སྐྱོན་བཏང་ར་ཤི་ཡའི་ས་ཆ་ཟེར་ཚང་མ་བྱས་རུ་བ། ཡིན་ན་དེ་ཚོ་བྱས་པ་ནང་ལྟར་གྱི་ར་ཤི་ཡའི་ངོས་ནས་རྡུལ་ཕྲན་མཚོན་ཆ་བེད་སྤྱོད་གལ་དགོས་བྱས་མ་སོང་ང་། དེ་འདྲ་སོང་ཙང་རྡུལ་ཕྲན་མཚོན་ཆ་གི་གང་ལྟར་བེད་ད་ཅིག་ ནུས་པ་དང་རྡུལ་ཕྲན་མཚོན་ཆ་ད་ང་ཚོ་དབྱིན་ཇི་སྐད་བཤད་ན་deterrent་ཟེར་ད་ལྟའི་ཆར་ཏིས་ད་དེ་ནུས་པ་མེད་པ་རུ་ཆགས་བསྡད་འདུག་བ། ད་དེ་ད་ལྟ་ཁ་ཚ་དེ་ར་ཤི་ཡ་ཡུཀ་རེན་ཙམ་མ་ཡིན་པ་ད་ད་ལེ་ད་ལྟ་ཨི་ཟི་རལ་དང་ད་ལྟ་དེ་པེ་ལི་སི་ཐན་རྙོག་དྲ་ནང་ད་ག་རང་ཆགས་སོང་བ། ད་དེ་ག་རེ་ཟེར་ན་དཔེར་ན་ཨི་ཟི་རལ་དང་ཨི་རན་གཉིས་ཕར་ཅིག་དཔེ་དཀའ་ངལ་འཕྲད་ཁོའི་སྐབས་སུ་ཨི་ཟི་རལ་དེ་རྡུལ་ཕྲན་གྱི་རྒྱལ་ཁབ་ཡིན་ལ། རྡུལ་ཕྲན་མཚོན་ཆ་ཡིན་ན་ད་རྡུལ་ཕྲན་མཚོན་ཆ་རྒྱལ་ཁབ་ཡིན་པ་ཡིན་ན་གང་ལྟར་ད་ཅིག་ཨི་རན་ངོས་ནས་ཨི་ཟི་རལ་རྡུལ་ཕྲན་མཚོན་ཆ་ཡིན་ན་མིན་ན་དེ་མ་བརྩིས་ཐོག་ནས་ན་ནིང་དུ་བ་བས་དེ་ཨི་རན་ངོས་ནས་ཨི་ཟི་རལ་ལ་མེ་ཤུགས་འཕུར་མདའ་དང་མི་མེད་བསྡོམས་པས་300་ལས་བརྒལ་བ་དེ་གཡུགས་རུ་བ། ད་རྡོག་རྡོག་ཁྱེད་ཚོ་ལ་རྡུལ་ཕྲན་མཚོན་ཆ་མོ་ག་རེ་མོ་ག་ནས་དེ་ལ་ཞེད་སྣང་མེད་པའི་ཐོག་ནས་གཡུགས་རུ་བ། ཨ་ནི་དེ་ཨི་རན་དང་ཨི་ཟི་རལ་ཙམ་མ་ཡིན་པ། ད་ན་ནིང་2024་སྐབས་སུ་ཨི་རན་དང་པ་ཀི་སི་ཐན་གཉིས་བར་ལ་ཡང་ད་དེ་རྙོག་དྲ་བྱུང་རུ་བ། དཔེར་ན་ཨི་རན་འདྲ་བོ་ཆ་མཚོན་པ་ན་རྡུལ་ཕྲན་མཚོན་ཆ་མེད་ཀྱོག་རྒྱལ་ཁབ་རུ་བ། པ་ཀི་སི་ཐན་རྡུལ་ཕྲན་མཚོན་ཆ་ཡོད་ཀྱོག་རྒྱལ་ཁབ་རུ་བ། ཡིན་ན་འདི་སྐབས་སུ་ཨི་རན་ངོས་ནས་པ་ཀི་སི་ཐན་རྡུལ་ཕྲན་མཚོན་ཆ་ཡོད་ཀྱོག་རྒྱལ་ཁབ་དེ་གཏོར་སྐྱོན་བཏང་རུ་བ། གང་ལྟར་ད་ཅིག་ད་ལྟ་པ་ལུ་སི་ཐན་གྱི་དྲག་ཆས་པ་དང་འབྲེལ་བའི་ཐོག་ནས་གཏོར་སྐྱོན་བཏང་རུ་བ། དེ་ཤུལ་ལ་རྡོག་རྡོག་གང་ལྟར་རྡུལ་ཕྲན་མཚོན་ཆ་གི་དཀའ་ངལ་དེ་གས་རྩིས་ཡོད་མ་རུ་བ། འོ་དེ་འདྲ་ནང་ལྟར་ད་ལྟའི་ཆར་ཅིག་དང་རྡུལ་ཕྲན་མཚོན་ཆ་ཁ་ལ་ཁུར་བྱས་ཅིག་སྡིགས་ར་སྤྲད་དང་ཉེན་བརྡ་སྤྲད་སོ། ཅིག་འགྲོ་སྟངས་ཙམ་ཞིག་མ་གཏོགས་དེའི་སྒང་ལ་ཞེ་དྲག་ཞིག་ད་ཕའི་དོ་སྣང་བྱེད་མེད་ས། དེའི་སྒང་ལ་ཞེ་དྲག་ཅིག་བརྩི་གི་མེད་ཡོད་གང་ལྟར་ད་དེ་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཅིག་ད་ཡིན་ན་དེ་འདྲའི་གནས་སྟངས་ཡོད་ནའང་ད་ཡང་རྦད་དེ་བེད་སྤྱོད་བྱེད་སྲིད་ཀྱི་མ་རེད། ཡང་དེ་འདྲ་ཡང་གས་ལ་ཐུག་ཡ་ཞིག་གས་ཡ་མ་རུ་བ། ད་དེ་ཨིན་ཇི་ག་ད་མ་ས་miscalculation་ག་རེ་ཡོང་སྲིད་རུ་བ། ད་རྩིས་ལོག་རྩིས་ནོར་སྲིད་རུ་བ། ཐབས་ཇུས་ནོར་སྲིད་རུ་བ། དེ་འདྲ་ལ་ཞིག་ཅིག་ཡང་ཡོང་སྲིད་རུ་བ། ད་ཡིན་ན་རྒྱ་གར་དང་པ་ཀི་སི་ཐན་དེ་ཚོ་ཁག་པོ་རུ་བ། ད་པ་ཀི་སི་ཐན་གྱི་ཚུར་གཅིག་གཡུག་པ་ན་རྒྱ་གར་གྱི་ཕར་གཉིས་གསུམ་གཡུག་གིན་ལ་ཡོད་རུ་བ། ད་དེ་ཁོ་གཉིས་ཆ་nuclear country་གཉིས་ཆ་རྡུལ་ཕྲན་གྱི་རྒྱལ་ཁབ་རུ་བ། དེ་འདྲ་སོང་ཙང་ཁོ་སྡིགས་ར་ཙམ་ཅིག་མ་གཏོགས་དེ་འདྲའི་ད་ཅིག་བྱེད་ཐུབ་ཡ་དེ་ཚེ་ད་ཁག་པོ་རེད་ཟེར། ག་རེ་ཟེར་ན་རང་ཤི་རྒྱག་ཡ་ད་ཁག་པོ་རུ་བ། སུ་ཡིན་ན་རྒྱག་གི་མ་རུ་བ། དེ་རུ་བ། དེ་འདྲ་སོང་ཙང་ཁོ་སྡིགས་ར་ཙམ་ཅིག་མ་གཏོགས་ཚུར་གཡུག་གིན་ལ་ཉེ་དེ་འདྲ་ད་ལས་སླ་བོ་དེ་འདྲ་ཕར་ཅིག་གས་ཡོད་ཀྱི་མ་རེད་བསམ་འདུག་དེ་བཞིན་དུ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་འདི་ག་ཟེར་དེ་ད་པ་ཀི་སི་ཐན་ད་འདི་རྒྱ་གར་གྱི་དེར་ད་ཅིག་རྙོག་དྲ་དེ་ལ་བརྟེན་བྱས་ད་ཕལ་ཆེར་དེ་རིང་དུ་ཡིན་ཟེར། ད་འདི་སྤྱི་ཟླ་5་པའི་ཚེས་5་གི་ཉིན་སོགས་ལ་ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡོད་རྒྱུ་དེར་ད་ཅིག་བདེ་འཇགས་ཀྱི་ཚོགས་པ་རུ་ད་འདི་གི་བདེ་འཇགས་ཚོགས་པ་དེ་ངོས་ནས་ད་ག་ལོ་གསང་བའི་ཚོགས་འདུ་ལ་ཡང་ག་ད་ཅིག་སྒོ་བརྒྱབ་པའི་དེ་འདྲའི་ག་ད་ཡང་པའི་ཚོགས་འདུ་རོགས་ཅིག་ཚོགས། ད་འདི་གི་ཚོགས་འདུ་ཚོགས་པའི་ཐོག་ཏུ་ག་ད་ཁོ་གཉིས་དཀའ་ངལ་དེ་ག་འདྲ་སེལ་འོ་དེ་ཡང་ག་ད་དཀའ་ངལ་ཆེ་རུ་མ་འགྲོ་ག་ལ་དེ་འདྲ་ག་ད་ཕའི་ད་ཚོགས་འདུ་རོགས་ཅིག་ག་ད་ཅིག་ཚོགས་ཤིག་འོ་ལགས་སོ། ད་དེ་རིང་ཕར་ཅང་དུ་ག་ཟེར་དེ་དེ་འདྲ་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་དེ་འདྲ་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕར་ཅིག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཡང་ང་ཚོ་ག་ཟེར་དེ་ད་སང་ཉིན་གནངས་ཉིན་སོགས་ཡང་དེ་འདྲ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་དེ་འདྲ་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།